ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྣམ་པ་ཚོས་གོང་དུ་གསན་གཟིགས་གནང་བ་དེ་ནི་ཨ་ནི་ཨོ་སི་ཁྲུ་ལི་ཡ་གྲོང་ཁྱེར་བྷི་རི་སི་བྷེན་ནང་དུ་བཅའ་བཞུགས་ཨ་ནི་བོད་པའི་གཞས་པ་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་ཉེ་ཆར་གསར་དུ་འདོན་སྤེལ་གནང་བའི་གི་མཛོ་མོ་ཞེས་པའི་གླུ་གཞས་འདི་རེད། དེ་རིང་ང་ཚོའི་བོད་ཀྱི་གནའ་རབས་དང་ཨ་ནི་དེང་དུས་གླུ་གཞས་ཀྱི་ལས་རིམ་འདིའི་ནང་ལ་ཡ་གཞས་པ་བསྟན་འཛིན་ཆོས་རྒྱལ་ལགས་དང་ལྷན་དུ་བཀའ་མོལ་ཁག་ཅིག་ཞུ་ཡས་ཡིན། ཨ་ནི་ཆོས་རྒྱལ་ལགས་དེ་རིང་ང་ཚོའི་ལས་རིམ་དུ་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། བསྟན་འཛིན་བདེ་སྐྱིད་ལགས། ད་ཆོས་རྒྱལ་ལགས་ད་ལས་རིམ་འགོ་འཛུགས་དང་སྦྲགས་བྱས་ད་ངས་དང་ཐོག་བཀའ་འདྲི་ཞུ་ཡས་འདི་ད་ལྟ་ཆོས་རྒྱལ་ལགས་ཀྱིས་ད་ད་ལྟ་ཉེ་ཆར་འདོན་སྤེལ་གནང་བའི་གི་མཛོ་མོ་ཞེས་པའི་གླུ་གཞས་འདི་འདྲ་བོ་ཕྱིན་པ་ཡིན་ན་ཁྱེད་རང་གིས་ད་ཅིག་མིང་དེ་ལ་ཡ་མཛོ་མོ་བཏགས་དུས་འདི་ཅིག་སུ་ལ་ཡ་དམིགས་པ་ཕྱིན་ན་འདིའི་ནང་དོན་དེ་ག་རེ་འདྲ་བོ་ཞིག་རེད། སྙིང་བསྡུས་ཤིག་ངོ་སྤྲོད་ཞིག་གནང་གནང་ཞུ་ཡས་ཡིན། ལགས་འདི་མཛོ་མོ་ལ་འདི་ད་གཞས་འདི་དང་པོ་སེམས་པ་ནང་ལ་ཤར་དུས་རོ། ཨ་ནི་ང་ཚོ་མང་ཆེ་བ་འདི་ཕལ་ཆེ་བ་ག་དུས་ནས་ཇ་བོད་ཇ་བཏུངས་པ་ཡིན་ནའི་རེད། ཨ་ནི་མར་དང་ཕྱུར་ར་དེ་གའི་ཚང་མ་འདི་དང་མཛོ་མོ་མཛོ་མོ་གི་རོ་དེ་དངོས་གནས་བྱས་པ་ཡིན་ན་ད་འདི་གི་ཨེ་ཊི་བྷིའུ་ཤན་དང་ཧོ་མེཇ་ལབ་ཀྱི་རེད། ད་ཧོ་མེཇ་བཀའ་དྲིན་རྗེས་དྲན་འདྲ་གསུངས་པ་ བཀའ་དྲིན་རྗེས་དྲན་འདྲ་བྱས། ཨ་ནི་འདི་ག་ལ་ཨ་ནི་ད་མཛོ་མོ་ཁྱེད་རང་ག་པར་ཡོད། ཨ་ནི་དེ་བྱས་ཨ་ནི་སོ་སོའི་ཕ་མ་ལབ་ནས་ད་ཨ་མ། ཨ་མ་ཁྱེད་རང་ག་ད་ངའི་གི་རྩིས་ཤོས་དེ་ཨ་མ་ཡིན་པ། ཨ་མ་ལགས་ཡིན་དུས་ད་ཨ་མ་ལགས་གྲོངས་ནས་ད་རྒྱུན་རིང་པོ་ཞིག་འགྲོ་ཚར་རེད། ཨ་ནི་འོ་འདི་གི་ཨ་མ་ལགས་ཁྱེད་རང་ག་པར་ཡོད། ཨ་ནི་ནམ་མཁའི་སྟེང་ལ་ཡོད་པས། ཟླ་བའི་སྟེང་ལ་ཡོད་པས། སྐར་མའི་སྟེང་ལ་ཡོད་པས། ངའི་གི་སེམས་ནང་ལ་ཡོད་པས། ད་དུས་རྟག་ཏུ་ང་རང་སེམས་ནང་ལ་ཡོད་པ་རོ། ད་འོ་འདི་བྱས་ནས་ད་འདི་ཨ་ནི་འདི་གི་ཅིག་ཚོར་བ་འདི་འདྲའི་འདྲ་བོ་ཅིག་ཐོག་ནས་ཨ་ནི་གཞས་འདི་མཛོ་མོ་ལ་བྲིས་ཤག། བསྟན་འཛིན་ཆོས་རྒྱལ་ལགས་ནས་ད་བར་རྒྱལ་སྤྱིའི་གཞས་པ་གཞས་མ་དང་སྒྱུ་རྩལ་བ་གྲགས་ཅན་ཁག་ཅིག་དང་ལྷན་རོལ་དབྱངས་དུས་སྟོན་འདྲ་མིན་ཐོག་ལ་ཞུགས་ནས་གཞས་སྣ་གཟིགས་འབུལ་ཞུས་ཡོད་པ་མ་ཟད། ཁོང་གིས་ཉེ་ཆར་འཇར་མ་ནི་གྲོང་ཁྱེར་ཧེམ་བྷག་ནང་དུ་བར་དོའི་འཁྲབ་སྟོན་ཞིག་ཀྱང་གནང་ཡོད་པ་རེད། བར་དོའི་འཁྲབ་སྟོན་འདི་ད་ཧེམ་བྷག་གི་འཁྲབ་སྟོན་བྱེད་ས་འདི་ད་ཨེལ་ཕིལ་ཧར་མོ་ནིག་སི་ལབ་ནི་འདི་ཚོགས་ཁང་སྙན་གྲགས་ཆེན་པོ་ཞེ་པོ་རེད་ཤག། ད་འདི་འདི་འདྲ་ཨ་ནི་སྙན་གྲགས་ཆེན་པོ་འདི་ནང་ལོགས་ལ་ང་ཚོ་བར་དོའི་གི་འཁྲབ་སྟོན་འདི་བྱེད་མཁན་མཉམ་དུ་མཉམ་རུབ་བྱེད་མཁན་འདི་ད་ལོ་རི་ཨན་ཌར་སན་ལབ་ནི་ཨ་རི་གི་སྒྱུ་རྩལ་པ་སྐད་གྲགས་ཆེན་པོ་ཅིག་རེད། སྙན་གྲགས་ཆེན་པོ་ཅིག། མོ་རང་དང་ང་བྱས་ཨ་ནི་དེ་ནས་མི་གཞན་པ་ལྔ་མཉམ་དུ་འཁྲབ་སྟོན་བྱས་པ་འདི་ལ་ཞེ་པོ་ཡག་པོ་བྱུང་སོང་། ང་ཚོ་མི་དེ་འདྲས་བྱེད་དུས་ནམ་རྒྱུན་ཡིན་ན་ཁོང་ཚོ་དོ་སྣང་བྱེད་མཁན་ཡང་གསར་པ་ཅིག་སླེབས་སོང་ཟེར་གྱི་འདུག། ཨ་ནི་མི་སྟོང་ཕྲག་གཉིས་ཅིག་སླེབས་ཤག། ཨ་ལས། གློག་བརྙན་དེ་ག་རེ་ཅིག་འཁྲབ་སྟོན་ལྟ་ག་ཡོང་མཁན་འབྱོར་བ། འདི་འཁྲབ་སྟོན་འདི་བདུན་ཕྲག་གཅིག་ནང་ལོགས་ལ་འཁྲབ་སྟོན་གཉིས་བྱས་རེད། ཆོས་རྒྱལ་ལགས་ནི་ཆུང་དུས་ནས་གླུ་གཞས་ལ་དགའ་མོས་ཆེན་པོ་གནང་མཁན་ཞིག་ཡིན་པ་མ་ཟད། རང་ཉིད་གཞི་རིམ་གོང་འོག་གི་སློབ་གཉེར་གནང་སྐབས་སུ་ཡང་ཨོ་ཊོ་བུག་གམ་རང་ཉིད་ཀྱི་ངོ་སྤྲོད་འཁོད་པའི་དེབ་ཆུང་ནང་མ་འོངས་པར་གཞས་པ་ཞིག་གནང་འདོད་ཡོད་པ་བཀོད་ཡོད་སྐོར་འགྲེལ་བརྗོད་གནང་གི་འདུག། ང་རང་ཆུང་ཆུང་ནས་འདི་ཡིན་ས་རེད། དེ་ཅིག་གཞས་བཏང་ཡ་ལ་དགའ་པོ་རེ་ཞིག་ཡིན་ས་རེད། དམིགས་སུ་བཀར་ནས་ཊི་སི་ཝི་ལ་འཚར་ལོངས་བྱེད་པའི་སྐབས་སུ་ང་ཚོ་ད་བོད་སྐད་ནང་ལ་ག་རེ་བསྒྱུར་དགོས་ན་གང་བྱེད། ཨོ་ཊོ་བུག་ལབ་ཡ་ཅིག་ཡོད། འོ་འདི་སྦུག་ལ་ང་ཚོས་my name ང་རའི་མིང་བྱས་ནི་my aim ལབ་ནི། ག་དུས་འཛིན་གྲྭ་ལྔ་པ་ནས་བྱས་ནས་འཛིན་གྲྭ་10་པ་བར་དུ་my aim singer ལབ་ནས་བྲིས་ཤག། ཆུང་དུས་འདི་ཅིག་སོ་སོའི་དམིགས་ཡུལ་དེ་རེད་བ། དམིགས་ཡུལ་singer slash English teacher བྲིས་ཤག། དབྱིན་ཇི་དགེ་རྒན་ལ། ད་འདི་དེང་ཕྱི་དེ་ཤག་ང་ཚོ་ངའི་འཛིན་གྲོགས་དེ་གས་ཀྱིས་སྔོན་མ་ཁྱེད་རང་སིང་གར་ལ་བྲིས་འདུག་ད་ཏག་ཏག་བྱུང་སོང་ཟེར་ཁོ་ཚོས་ཕྱོགས་བླངས་ཡོད་འདུག། ཡིན་ནའི་ད་དེ་དུས་སིང་གར་ལབ་དུས་ད་མིག་ལྟ་ས་དེ་བོ་ལི་ཝུཌ་མིན་ཞིག་ཡོད་མ་རེད་ང་ཚོ་བཙན་བྱོལ་ལ། ནས་ད་དེ་ཅིག་གཞན་པ་ཅིག་སྡིངས་ཆ་མེད་པ་ང་ཚོ་ལ་དེ་བ་ཅིག་ཡང་མིན་ན་ཟློས་གར་བཙུགས་ནས་ཅིག་བྱས་པ་མིན་ཞིག། ཡིན་ནའི་ད་བྱུང་ཡས་དེ་ཡང་འདི་འདྲ་ཅིག་འདུག་རེད་བ། ཨ་ནི་ཨོ་ཊོ་བུག་ལབ་ཡ་དེ་བུ་ལོ་འདི་འདྲ་ཅིག་ད་སོ་སོ་ཆུང་དུས་ནས་ཡང་ཅིག་འདི་ཡོད་ས་རེད། ད་དེ་བག་ཆགས་འདྲ་བོ་ཅིག་ག་རེ་ཡིན་ནའི་མིན་ནའི་དེ་འདྲ་གཞས་བཏང་ཡས་དབྱངས་ལ་ཅིག་ཆགས་པ་འདྲ་བོ་ཆེན་པོ་འདྲ་ཅིག་ཡོད་ས་རེད། དངོས་འབྲེལ་བྱས་པ་ན་ང་ཡིན་འདྲ་དབྱངས་ཐོག་ལ་སློབ་སྦྱོང་བྱས་པ་དེ་འདྲ་མེད། ཨ་ནི་སློབ་སྦྱོང་བྱས་པ་དེ་འདྲ་མེད་དུས་ཨ་ནི་སྒྱུ་རྩལ་པ་གཞན་པའི་མཉམ་དུ་ད་མཉམ་འཛོམས་བྱས། ཨ་ནི་ཁོང་ཚོའི་མཉམ་དུ་བཏང་བའི་དུས་དེ་ལ་ཨ་ནི་ང་རང་སྦྱང་བ་དང་ཅིག་སློབ་གྲྭ་འགྲོ་བའི་བཟོ་འདྲ་བྱས་ཚོར་བ་ཅིག་འདུག་ཡ། ཁོང་ཚོས་ཀྱི་བཏང་བ་དེ་གས་སོ་སོ་ཤེས་ཡོང་གི་འདུག་ད་འདི་ངའི་ཨམ་ཅོག་ཉན་དེ་དཔེ་འདི་རེད་ཤག་རྩ་ཆེན་པོ་རེད་ཤག་ཉན་པ་ཡིན་ན་ཨ་ནི་ཤེས་འདི་ད་དབྱངས་བྲིས་པའི་སྐབས་སུ་མི་ཕལ་ཆེ་བ་གི་བསམ་བློ་ལམ་སང་བཏང་ཡས་དེ་ལ་བསམ་བློ་བཏང་གི་འདུག་དངོས་འབྲེལ་བྱས་པ་ན་དང་པོ་ཉན་དེ་ལ་ཕྱུག་པོ་ཞིག་བཟོ་དགོས་འདུག་ཉན་དེ་ཕྱུག་པོ་ཞིག་བཟོས་པ་ཡིན་ན་ཨ་ནི་སོ་སོ་བཏང་ཡས་དེ་ཕྱུག་རུ་འགྲོ་གི་འདུག་ཁ་ཅིག་གཞན་པའི་གི་དེ་ཤེས་ཀྱི་རེད་བ། ཨ་ནི་ད་ངེད་ཀྱི་དབྱངས་དེ་འཐེན་ཡོང་དུས། ཨ་ནི་ཡང་རྩམ་པའི་བྲོ་བ་ཏོག་ཙམ་ཡོད་རེད། རྩམ་པའི་བྲོ་བ་གསུང་དུས་དེ་ག་འདྲ་འདྲ་ཞིག་ལ་གོ་ཡོད་ན། བོད་འདི་ག་རེ། ཁོ་དབྱངས་འདི་ཡང་བོད་པའི་གི་འདི་ཡིན་པ་ཅིག་ལ་ཡང་རྩམ་པ་ནང་ལོགས་ལ་ཕྱུ་ར་བརྒྱབ། མར་བརྒྱབ། ཅི་ནི་བརྒྱབ། ད་བྱེ་མ་ཀ་ར་དེ་འདྲ་བརྒྱབ། ཚང་མ་སྣེ་འཛོམས་འདྲ་བོ་ཅིག་བྱས། ཡིན་ན་ཡང་ཅིག་ངས་འདི་དེ་ལ་བོད་པའི་གི་བྲོ་བ་དེ་ཡོད་པ་བྲོ་བ་དེ་ཡོད་པ་བྱས། ཡིན་ནའི་ཡང་ཅིག་སྣེ་འཛོམས་ཡིན་པ་བྱས། དེ་ཡང་ཕྱི་རྒྱལ་གྱི་ལའང་ལའང་། ད་ནི་ཕྱི་རྒྱལ་གྱི་རོལ་དབྱངས་གཅིག་པུ་ཅིག་མ་རེད། ཡང་ད་ངས་ཀྱི་རྒྱ་གར་གྱི་སྒྱུ་རྩལ་པ་ད་Sanskritic musicians ཡོད་རེད་བ། ཁོང་ཚོ་སྒྱུ་རྩལ་པ་ད་སི་ཏར་བཏང་མཁན། བན་སུ་རི་བཏང་མཁན། ད་བོམ་བེ་དང་ལྡི་ལི་དེ་བ་ལ་བཞུགས་མཁན་དེ་འདྲ་སྙན་གྲགས་ཆེན་པོ་དེ་འདྲ་ཡོད་རེད། ཁོ་རང་ཚོ་མཉམ་དུ་ཡང་མཉམ་འཛོམས་མང་པོ་བྱེད་ཀྱི་ཡོད། ཆོས་རྒྱལ་ལགས་ནས་དེ་སྔོན་ཨོ་སི་ཀྲི་ལི་ཡ་གྲོང་ཁྱེར་སིད་ནི་ནང་གི་ཨོ་པ་ར་ཧའུ་ཞེས་ཁུལ་དེའི་སྐད་གྲགས་ཆེ་བའི་ཚོགས་ཁང་ནང་ལ་གཞས་སྣ་གཟིགས་འབུལ་ཞུ་མྱོང་ཡོད་པ་མ་ཟད། ཉེ་ཆར་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་བང་ལ་དེཤ་ནང་འཚོགས་པའི་ཌ་ཀ་རྒྱལ་སྤྱིའི་དམངས་ཁྲོད་ཀྱི་གླུ་གཞས་དུས་སྟོན་ཐོག་ལ་ཡང་མཉམ་ཞུགས་གནང་ཡོད་པ་རེད། ད་ལྟ་ཅིག་ད་ཕྱི་རྒྱལ་ཁག་ལ་ད་ལྟ་ང་རང་ཚོའི་བོད་པའི་གི་གཞོན་སྐྱེས་གཞས་པ་མང་པོ་ཞིག་ཡོད་རེད་བ། ཁོང་ཚོ་འདྲ་བོ་ན་ད་ཅིག་ཁོ་རང་སོ་སོའི་གི་གཞས་ཚིག་བརྩམས་ནས་གཞས་བཏང་བ་མ་གཏོགས་ཡང་ཅིག་ཆོས་རྒྱལ་ལགས་ནང་བཞིན་ད་ཅིག་རྒྱལ་སྤྱིའི་གི་ཡང་ད་ལྟ་ཅིག་སྡིངས་ཆ་ཡོད་རེད་བ། དེ་གའི་བེད་སྤྱོད་བཏང་བའི་ཐོག་ནས་ད་ཅིག་སྒྱུ་རྩལ་བ་གཞན་པ་མཉམ་དུ་ཡ་མཉམ་འཛོམས་ཐོག་ནས་ཅིག་ཞུ་བའི་དེ་འདྲའི་ཅིག་ཉུང་ཤས་འདྲ་བོ་ཞིག་རེད་ཤག་རེད་བ། དེ་ཅིག་ཆོས་རྒྱལ་ལགས་ནང་བཞིན་ཅིག་གོ་སྐབས་དེ་འདྲ་ཐོབ་པ་ལ་ཡ་ག་རེ་འདྲ་བོ་ཅིག་ཚང་དགོས་ཀྱི་རེད་བས། ད་སོ་སོ་རང་སྒྱུ་རྩལ་པ་ཡིན་པའི་ཆ་ནས་ཡང་ན་གཞས་པ་གཞས་མ་ཡིན་པའི་ཆ་ནས། ཅིག་མི་ཚེ་གང་ཚང་སྒྱུ་རྩལ་པ་ཅིག་བྱས་ལ། ཨ་ནི་སང་ཉིན་ལས་ཀ་ཡོད་མེད་ཐེ་ཚོམ་རེད། ད་འདི་གི་ཆ་ནས་མང་ཆེ་བས་ཀྱི་ད་ཧོ་བི་ལབ་ཀྱི་རེད་བས། མང་ཆེ་གི། སོ་སོའི་གི་ད་སྤྲོ་སྣང་ཡོད་པའི་གི། སྤྲོ་སྣང་ནང་། ད་ཧོ་བི་འདྲ་བོ་ཅིག་བྱས་ནས་ཟིན་ནས་བཞག་པ་མེད་ཤི། ཁོ་རང་ད་འདི་ཆེད་ལས་པའི་གི་ལས་ཀ་འདི་དམིགས་སུ་བཀར་ནས་ཅིག་རྐང་པ་གཅིག་ཟིན་ནས་ཁོ་མུ་མཐུད་ནས་འགྲོ་ཡ་ཅིག་ཡོད་རེད་བ། འདི་ལ་ཅིག་བྱས་པ་ཡིན་ན་ཡང་འགྲོ་ཡ་སླེབས་ས་འདུག་ད་འདི་ཡང་ང་རང་དཔེ་བཞག་ན་འགྲིག་འགྲོ་གི་འདུག་ག་ཅི་ལབ་ན་ཅིག་ངེད་ཀྱི་ད་ལོ་20་ནང་ལ་དང་པོ་དང་པོ་འདི་བ་འགྲོ་བའི་དུས་ཚོད་ལ་དཀའ་ངལ་ད་འདུག་ཡིན་ནའི་ཁོ་མུ་མཐུད་ནས་ཕྱིན་བསྡད་པ། ཨ་ནི་མུ་མཐུད་ནས་འགྲོ་བསྡད་པ་ན་སླེབས་ས་ཅིག་འདུག་ཨ་ནི་ཡིན་ནའི་མི་མཉམ་དུ་བརྒྱུད་ལམ་ཕེ་སི་ཊི་ཝལ་ད་དེང་སང་ད་དྲ་རྒྱ་འཛམ་གླིང་སོ་སོའི་སྦར་མཐིལ་ནང་ལ་ཡོད་དུས་དྲ་རྒྱ་འདི་གའི་བལྟས། ཨ་ནི་ག་རེ་ཟ། དུས་སྟོན་འདི་གའི་ག་བ་ག་བ་འདུག་དུས་སྟོན་འདི་གའི་ལ་ག་རེ་ཡིན་པ་ནི་ད་སྙན་ཞུ་རྒྱག་ཡ་ཡོད་རེད། སྙན་ཞུ་བརྒྱབ། ཨ་ནི་སྙན་ཞུ་བརྒྱབ་པ་ཡིན་ན་ཨ་ནི་ད་ཚུད་པ་ཡིན་ན་ཁོང་ཚོ་གི་དེ་གོ་སྐབས་དེ་སྡིངས་ཆ་དེ་རག་གི་ཡོད་རེད་བ་ལ། ད་འོ་འདི་འདྲས་འདི་འདྲས་བྱས་ནས་ད་སྙན་ཞུ་མང་པོ་རྒྱག་དགོས་ཀྱི་རེད། སྙན་ཞུ་དེ་མུ་ཡང་སེ་ཡང་སེ་རྒྱག་དགོས་ཀྱི་རེད། ཟླ་བ་རེ་རེ་ལ་སྙན་ཞུ་རེ་རེ་རྒྱག་དགོས་ཀྱི་རེད། འོ་འདི་གི་སེམས་ཤུགས་མ་ཆག་པ་བྱས་ནས་མུ་མཐུད་ནས་བྱས་པ་ཡིན་ན་ཁོ་ཡང་ཅིག་སླེབས་ས་ཞིག་འདུག་ང་ཚོ་ཡང་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་སྡིངས་ཆ་དེ་གའི་ཡང་ད་སྡིངས་ཆ་དེ་གའི་ནང་ལོགས་ལ་ཞེ་དྲག་ཅིག་ཐོན་ཐུབ་སོང་རེད། ཐོན་མ་ཐུབ་པ་ཡིན་ས་མ་རེད། ད་འདི་སྡིངས་ཆ་འདི་གའི་ལ་རྩད་གཅོད་བྱེད་ཡིན་ནམ་མིན་ན་བསམ་གྱི་འདུག་ཅིག་ཉམས་ཞིབ་ར་ཅིག་བྱས་བྱས་ནས་རྩད་གཅོད་བྱེད་པ་ཡིན་ན་ད་ཡང་ད་དེ་ང་ཚོ་རེད། ང་ཚོའི་ནང་ལོགས་ད་ཡང་ད་སྒྱུ་རྩལ་པ་རི་མོ་བྲིས་མཁན་ཡག་པོ་དེ་འདྲ་ཡོད་རེད། དེ་གའི་ཚང་མ་སྡིངས་ཆ་དེ་འདྲ་འདུག་བ་ལ། ཁོ་རང་ཚོ་ཨ་ད་མཉམ་ཞུགས་གནང་། བསྟན་འཛིན་རིག་གྲོལ་ལགས་རེད། ཨ་ནི་ཨ་ད་ཀརྨ་ཕུན་ཚོགས་ལགས་རེད། ཁོ་རང་ཚོ་མཉམ་ཞུགས་གནང་ནས་སྡིངས་ཆ་ཅིག་འགྲེམས་སྟོན་གནང་ས་དེ་གའི་སྡིངས་ཆ་ཡག་པོ་དེ་འདྲ་གནང་གི་འདུག་ལ། ཨ་ནི་ཡིན་ནའི་ད་གཞས་པ་གཞས་མ་ཚོ་མང་ཆེ་བ་ང་རང་ཚོ་ཁོར་ཡུག་ནང་ལོགས་བསྡད། ཨ་ནི་དེ་གི་འདོད་པ་ཚིམ་ནས་བསྡད་མེད་ན་བསམ་གི་འདུག་2008ལ་ང་ཚོ་འདི་བྱུང་སོང་། ས་བྱི་ཞི་རྒོལ་ཆེན་མོ་དེ་གནང་། བོད་མི་ཚང་མ་ལ་སེམས་པ་ཕྱི་ལོགས་ལ་བསྡད་མཁན་བོད་མི་ཚང་མ་སོ་སོས་ག་རེ་བྱེད་ཐུབ་ཀྱི་རེད། སོ་སོས་བོད་ཐོག་ཏུ་བོད་ཆེད་དུ་ག་རེ་བྱེད་ཐུབ་ཀྱི་རེད། དེ་འདྲའི་ཅིག་བསམ་བློ་འཁོར། ཨ་ནི་གཞས་དེ་ངས་2008ལ་བྲིས། ལགས་སོ། ཇ་པན་ལ་བྲིས། འོ་འདྲ་བྱས་ན། ཨ་ནི་2008ལ་དེ་འདྲ་བྱུང་བའི་དུས་དེ་ལ་ང་རང་ངོས་ནས་ག་རེ་ཐབས་སོ་སོ་བོད་ནང་ལོགས་ལ་ནི་ཟིང་འཁྲུག་མང་པོ་ར་ཅིག་བྱུང་། སོ་སོ་ག་རེ་བྱེད་ཐུབ། ཨ་ནི་ང་རང་ཤེས་རྒྱུ་ཡག་ཤོས་དེ་སྒྱུ་རྩལ་རེད་ཤག་ཨ་ནི་ཡག་ག་ཅིག་ལ་ད་ཕེ་སི་ཊི་ཝལ་མང་པོ་འགྲོ་ཡོད་དུས། ད་ཅིག་དུས་སྟོན་དེ་འདྲ་མང་པོ་འགྲོ་ཡོད་དུས་ཁོང་ཚོས་ཀྱིས་ག་འདྲས་བྱེད་ཀྱི་འདུག་ཁོང་ཚོས་ཀྱིས་མཉམ་ཅིག་བྱེད་སྟངས་དེ་ག་འདྲས་བྱེད་ཀྱི་འདུག་དེ་ག་ཚང་མ་ཅིག་མཐོང་ཡོད་རེད་བ། ད་འདི་ཆ་ཚང་ཅོག་ཙེ་གཅིག་ནང་ལ་སྤུངས། ཨ་ནི་ང་རང་གི་ངོ་ཤེས་པ་ཡང་འདི་དབྱིན་ཇི་འདི་ཚོགས་ས་ཚོགས་ཁང་འདི་ཡང་སྙན་གྲགས་ཆེན་པོའི་ཚོགས་ཁང་དེ་འདྲ་རེད། འོ་འདི་ལ་ཨ་ནི་ཁོང་ཚོ་གི་ངའི་གྲོགས་པོ་གཅིག་ཕ་གིར་ལས་ཀ་བྱེད་ཀྱི་འདུག་ཨ་ད་ཐ་ནི་ཧ་རི་ཀོ་ཧ་རི་ཀོ་ལ་ནི་ཕྱེད་ཀ་ཇ་པ་ནིས་ཕྱེད་ཀ་བྱས། ཨ་ནི་ཨོ་སི་ཀྲེ་ལི་ཡན་ཕྱེད་ཀ་བྱས་པ་ཅིག་ཡོད་རེད། ཁོ་རང་ཕ་གིའི་པྲོ་གྲམ་མེ་ནེ་ཇར་རེད་འདུག་ཨ་ནི་མོ་ལ་དེ་འདྲ་བྱུང་གི་འདུག་ཨ་ནི་ང་ཅིག་ཕེ་སི་ཊི་ཝལ་ཅིག་ཚོགས་ངེས་འཁྲུག་འདུག་ཨ་ནི་འདི་ག་རེ་ཅིག་བོད་པའི་གི་ཅིག་ཕ་གིའི་གནས་སྟངས་འདི་གའི་ཨ་ནི་ཅིག་ཝའི་ཌར་ཨོ་སི་ཀྲེ་ལི་ཡན་ཅིག་མི་མང་ཨོ་སི་ཀྲེ་ལི་ཡན་མི་མང་མང་ཅིག་ཡོད་རེད་བ། མང་དེ་ལ་ཅིག་སྒྲུང་འདི་བཤད་ཐུབ་ན། མོ་རང་བློ་ལ་ཕྱིན་ནས་འདི་འགྲིག་གི་རེད། ཨ་ནི་ཁོ་རང་གྲོགས་པོ་དེ་གས་ཀྱི་རོགས་པ་བྱེད་དགོས་ས། ཨ་ནི་དེ་བྱས་ནས་ད་དངུལ་འགྲོ་སོང་ག་རེ་ཐོན་པ་ནས་ཨོར་སྡོམ་བྱས་ནས་གྲ་སྒྲིག་བྱེད་ཤག་སྣ་འཛོམས་འདྲ་བོ་བྱས་བོད་པའི་གི་སྒྲུང་དེ་ཁ་ལག་ཐོག་ནས་བཤད་བྱུང་ན་ཁ་ལག་ཐོག་ནས་བཤད། གཞས་ཐོག་ནས་བཤད་ཐོག་ནས་གཞས་ཐོག་ནས་བཤད། ཨ་ནི་ནང་ཆོས་ཐོག་ནས་བཤད་བྱུང་ན་ནང་ཆོས་ཐོག་ནས་བཤད་བྱས་ནས་དེ་འདྲ་བྱས་ནས་ད་ཅིག་བྱུང་ངེས་དེ་བྱུང་ཁུངས་དེ་འོན་ཏེ་2008དེ་ནས་ཅིག་བྱུང་སོང་། ད་ད་ལྟ་ཡིན་པ་ན་ད་ལོ་ཡིན་པ་ན་ལོ་11འགྲོ་གི་གཞས་འདི་ནང་རི་བོ་ཧི་མ་ལ་ཡ་ཕ་གཞིས་ཚུར་གཞིས་ནང་དང་ཨ་ནི་ང་ཡི་ཕ་མའི་ས་ལ་ཨ་ནི་ལོག་ནས་འགྲོ་བྱས། ཨ་ནི་འདི་ནས་རི་འདི་ཕ་རིའི་རི་དང་ཚུ་རིའི་རི། རི་གཉིས་ཐུག་རེག་མེད་ཀྱང་མཐོང་རེག་ཡོད། ཆུ་འདི་ཕ་རིའི་ཆུ་དང་ཚུ་རིའི་ཆུ། ཆུ་གཉིས་མཐོང་རེག་མེད་ཀྱང་ཐུག་རེག་ཡོད། ད་འདི་ཡའི་སྨོན་ལམ་འདྲ་བོ་བྱས། ཕ་ཕྱོགས་དང་ཚུར་ཕྱོགས་འདི་ཐུག་ཡས་བྱས། ཨ་ནི་ཧི་མ་ལ་ཡ་འདི་ད་མེ་ཇེ་སི་ཊིག་འདྲ་བོ་སྙིང་རྗེ་བོ་ཞེ་པོ་ཡོད་ལ། ད་དུས་ཡིན་ནའི་ང་ཚོ་ལ་ཨོབ་སི་ཊེ་ཀལ་རེད་དོ། ཕར་ཚུར་འགྲོ་ཡ་ལ། ལགས་སོ། ཅིག་ཨ་ནི་འོ་འདི་གི་ཅིག་སྐུ་མཁྱེན་ད་ཁྱེད་རང་ཚུར་ཅིག་ཤེས་རོགས་བྱེད། ཨ་ནི་ངས་ད་གཞས་ཀྱི་ཐོག་ནས་ད་ཅིག་དེ་འདྲ་འདྲ་བོ་ཅིག་ངའི་ཚོར་བ་དེ་ཅིག་འདི་སྟོན་ཐུབ་ཡ་ཅིག་བྱས། ཨ་ནི་དེ་འདྲ་འདྲ་བོ་ཅིག་ཟེར། ལགས་སོ། གཞས་ཁོ་རང་འོ་དེ་འདྲ་འདྲ་བོ་ཅིག་ཨ་འདི་བར་དེ་ལ་ཅིག་དབྱངས་ཀྱི་འགྲོ་སྟངས་འདི་ཅིག་འགྲོ་གི་ཡོད་འགྲོ་ཟེར། ད་ག་ད་ག་ད་ག་ཅིག་འགྲོ་གི་ཡོད་ཟེར་ཅིག་རྣམ་པ་ཅིག་ཡོད་རེད། དེ་ད་ག་འོ་འདི་གི་ཅིག་ཊེ་ཝེ་ལིང་གི་རྣམ་པ་ཅིག་འོ་འདི་སྒང་ལ་ནི་གདངས་འདི་ཡང་ཅིག་སྤྲིན་པ་ནང་བཞིན་འདྲ་ཅིག་འོ་འདི་འདྲ་འདྲ་ཅིག་ལགས་སོ། ལགས་སོ། དུས་ཚོད་གནང་བ་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ།